གངས་ལྗོངས་མུ་འབྲེལ་སྒྲུང་གཏམ་གྱི་ལེ་ཚན་འདོན་ཐེངས་109འི་ཐོག་ལ་ལྷན་རྒྱས་དང་སླར་ཡང་མཇལ་བར་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས། ད་རེས་ཀྱི་འདོན་ཐེངས་འདིའི་ནང་ལ་ཡང་ཨ་ཁུ་སྟོན་པའི་སྒྲུང་གཏམ་གྲགས་ཅན། ཕྲུ་གུ་སྐྱེ་ཤེས་པའི་བཟང་སྟེགས་ཟེར་ཏེ་བཤད་ཀྱི་ཡིན་ད། རྣམ་པ་ཚོ་ཡང་ཐོ་འགོད་སབ་སི་ཀ་རེབ་གནང་མེད་ན་གནང་ཡས་དེ་ཚོ་དཔེ་གལ་ཆེན་པོ་རེད་ད། ཨ་ནི་ཡག་པོ་བྱས་ནས་གསན་གནང་། བཟང་སྟེགས་ལབ་ན་ཟངས་ཀྱི་སྣོད་ཆས་ཆུ་བླུགས་སའི་སྣོད་ཆས་ཆེན་པོ་འདི་འདྲ་ལ་དང་ཁ་ལག་བཟོ་ས་དང་འོ་དེ་འདྲ་གི་སྟེགས་དེ་འདྲ་ཡོད་ད། འོ་དེ་འདྲ་ལ་ཟེར་གི་ཡོད་ད། ཉི་མ་གཅིག་ཨ་ཁུ་སྟོན་པའི་སྐྱེད་ཀའི་ཆེད་དུ་བུ་ལོན་གཏོང་མཁན་གྱི་མི་ཚང་ཕྱུག་པོ་ཧམ་སེམས་ཅན་ཞིག་ཡོད་པ་དེར་ཨ་ནི་བརྣབ་སེམས་ཆེ་ཐག་ཆོད་སྤྲོད་དགོས་བསམ་ནས་མི་ཚང་དེའི་ནང་མི་གཙོ་བོ་དེའི་མདུན་ལ་ཡང་དེ་འདྲ་ཅིག་ལབ་པ་རེད་ད། ཕྱུག་བདག་ལགས། སྐྱེད་ཀ་ཕུལ་ཆོག་གནས་སྐབས་རིང་ལ་ཡང་ང་ལ་བཟང་སྟེགས་ཅིག་གཡར་རོགས་གནང་དང་བྱས་ནས་རེ་བ་བཏོན་པ་རེད་ད། སྐབས་དེར་མི་ཚང་ཕྱུག་པོ་དེ་ཨ་ནི་དཀའ་ལས་ཁག་པོའི་ངང་ནས་ཨ་ནི་སྟེགས་ཅིག་གཡར་ཙམ་བྱུང་བ་རེད་ད། དེ་ནས་བདུན་ཕྲག་གཅིག་སོང་བའི་མཇུག་ལ་ཨ་ཁུ་སྟོན་པས་བཟང་སྟེགས་དེའི་ནང་ལ་ཡང་བཟང་སྟེགས་ཆུང་བ་ཅིག་བླུགས་ནས་ཨ་ནི་ཕྱུག་བདག་དེའི་ས་ལ་འཁྱེར་ཡོང་ནས་ཨ་ནི་འདི་འདྲ་ལབ་པ་རེད་ད། སྦྱིན་བདག་ལགས། སྦྱིན་བདག་ལགས། ཁྱེད་ཀྱི་བཟང་སྟེགས་འདི་ཨ་ནི་མོ་སྟེགས་རེད་ཤག་མོ་སྟེགས་རེད་ན་མོ་རེད་ཤག་ཟེར་ག་ཅིག་ངའི་ནང་ལ་སླེབས་པ་དང་ཨ་ནི་ཉི་མ་ཁ་ཤས་ལ་མ་སོང་བ་ལ་ཡ་ཕྲུ་གུ་འདི་སྐྱེས་སོང་། འོ་དེ་འདྲ་ལབ་བྱས་ནི་བཟང་སྟེགས་ཆེ་ཆུང་གཉིས་བསྟན་པ་རེད་ད། ཆེ་དེ་ཨ་ནི་ཁོ་རང་གི་གཡས་སྐྱོར་དེ་མོ་དེ་བྱས། ཆུང་བ་དེ་ཨ་ནི་ཕྲུ་གུ་སྐྱེས་སྐྱོར་དེ་ཡིན་མདོག་མདོག་བྱས་བྱས། བུ་ལོན་གཏོང་མཁན་གྱི་མི་དེ་ནི་ཨ་ནི་ད་ཁེ་བཟང་ཐོབ་སོང་། ང་ལ་གཉིས་རག་སོང་བསམ་པ་དང་མ་ཟད་ཁོ་ཨ་ནི་ཡ་མཚན་ཡང་ཆེན་པོ་སྐྱེས་པ་རེད་ད། དེ་ནས་ཨ་ཁུ་སྟོན་པས་མུ་མཐུད་དེ་ཨ་ནི་སྦྱིན་བདག་དེ་ལ་ཡང་དེ་འདྲ་ལབ་རེད་ད། སྦྱིན་བདག་ལགས། ཁྱེད་ཀྱི་བཟང་སྟེགས་འདི་ཨ་ནི་མོ་སྟེགས་ཡིན་པ་ལ་བརྟེན་ནས་ཁ་སྔོན་ཕྲན་ལ་གཡར་ནས་ནང་ལ་འཁྱེར་ནས་ཉི་མ་ཁ་ཤས་སོང་བའི་མཚན་མོ་ཞིག་ལ་ཡ། བཟང་སྟེགས་འདི་ལ་ཡ་བཟང་སྟེགས་ཆུང་བ་དེ་སྐྱེས་སོང་། བྱས་ཙང་ད་རེས་སྦྱིན་བདག་ལགས་སུ་ཨ་ནི་སྐྱེད་ཀ་ཕུལ་མི་དགོས་པ་བྱས་ཨ་ནི་བཟང་སྟེགས་ཨ་མ་དང་བུ་གཉིས་ཀ་ཕུལ་ག་བཅར་བ་ཡིན་བྱས་ནས་ཞུས་པ་རེད་ད། བྱས་ཙང་སྐབས་དེར་ཨ་ནི་བུ་ལོན་གཏོང་མཁན་གྱི་ཕྱུག་བདག་ཧམ་སེམས་ཅན་དེ་ལ་ཡ། རང་ཉིད་ཀྱི་བཟང་སྟེགས་དེའི་སྟེང་ལ་ཡ་བཟང་སྟེགས་ཆུང་བ་ཞིག་ཀྱང་ཚུར་ལེན་རྒྱུ་བྱུང་བ་ལ་བརྟེན་ནས་ཁོ་རང་དགའ་ཐག་ཆོད་ནས་ཨ་ནི་ད་དུང་འདི་འདྲ་ལབ་རེད་ད། འོ་ཙི་ཨ་ཁུ་སྟོན་པ་ལགས། འདི་འདྲ་ཡིན་ན་རྗེས་སུ་ཁྱེད་རང་ལ་ཡ་བཟང་སྟེགས་ག་ཚད་གཡར་དགོས་བྱུང་ན་ཡང་འདི་ནས་ལེན་པར་ཡོང་རྐྱང་བྱེད་རོགས་བྱེད། ངས་ལམ་སེང་གཡར་ཆོག་བྱས་ནས་བཤད་པ་རེད་ད། ཨ་ནི་ཁོ་རང་སེམས་པ་ལ་ད་ཡང་བཟང་སྟེགས་གཅིག་གཡར་ན་ཚུར་གཉིས་རག་གཉིས་ལེན་ན་དྲུག་རག་བསམ་ཁོ་རྩིས་ཞེ་པོ་བརྒྱབ་བྱས་བསྡད་པ་རེད་ད། དེ་ནས་ཡང་ཉིན་ཤས་རྗེས་ལ་ཡང་ཨ་ཁུ་སྟོན་པ་སླར་ཡང་མི་ཚང་ཕྱུག་པོའི་ཁྱིམ་བདག་ཧམ་སེམས་ཅན་དེའི་མདུན་ལ་ཡང་བཟང་སྟེགས་གཡར་བར་ཡོང་བ་རེད་ད། སྐབས་དེར་བུ་ལོན་གཏོང་མཁན་གྱི་མི་ཚང་ཕྱུག་བདག་དེས་ཨ་ཁུ་སྟོན་པ་ལ་ཡང་དེ་སྔ་དང་མི་འདྲ་བར་བྱས་ཀ་ར་ཀོ་ར་མེད་པའི་སྒང་ནས་ཨ་ནི་ཁོ་རང་གི་བཟང་སྟེགས་ཆེ་ཤོས་དེ་ཨ་ཁུ་སྟོན་པ་ལ་ཡང་གཡར་ཏེ་ལམ་སང་གཡར་ད། མ་ཟད་ཨ་ནི་ད་དུང་ག་ཚོད་དགོས་ན་ཡང་ལེན་ག་ཡོང་རྐྱང་བྱེད་རོགས་བྱེད་ཨ་ཁུ་སྟོན་པ་ལགས་ཞེས་ལབ་པ་རེད་ད། སྐབས་དེར་ཨ་ཁུ་སྟོན་པས་ཨ་ནི་ད་རེས་གོ་སྐབས་འདི་བཟུང་ནས་ཨ་ནི་ཕྱུག་བདག་འདི་ལ་ཡ་བརྣབ་སེམས་ཆེ་ཐག་ཆོད་སྤྲད་དགོས་བསམ་སྟེ་ཨ་ནི་བཟང་སྟེགས་ཆེན་པོ་དེ་ཁྱེར་ནས་ཉེ་འཁོར་གྱི་ཟངས་བཟོ་བྱེད་མཁན་དེ་ཚོ་ལ་ཕར་བཙོངས། དེའི་རིན་པ་དེ་ཁྱེར་ནས་ཨ་ནི་ཁོ་རང་གི་ནང་མི་དང་ཉེ་འཁོར་ལ་ཡོད་པའི་མི་ཚང་སྐྱོ་བོ་ཚོ་ཚང་མ་མཉམ་དུ་འཛོམས་བྱས་ཉིན་ཤས་རིང་ཐུགས་སྤྲོ་སྐྱིད་ཐག་ཆོད་བཏང་བ་རེད་ད། ཨ་ཁུ་སྟོན་པ་ལ་ཡང་བཟང་སྟེགས་ཆེ་ཤོས་དེ་གཡར་ནས་ཟླ་བ་གཅིག་ལྷག་ཙམ་སོང་ཚར་ན་ཡང་ད་དུང་ཕྱིར་སློག་བྱེད་ག་རྩ་བ་ནས་ཡོང་ཡོད་མ་རེད་ད། བྱས་ཙང་བུན་བདག་ཁོ་ཧ་ཅང་བློ་འཚབ་སྐྱེས་ནས། ཁོ་རང་ངོ་མ་ཨ་ནི་ཐད་ཀར་ཨ་ཁུ་སྟོན་པ་སྡོད་ས་ག་པར་ཡིན་རྩད་གཅོད་བྱེད་ཀྱི་བྱེད་ཀྱི་བྱེད་ཀྱི་ལ་ཡ། བཟང་སྟེགས་ཆེན་པོ་དེ་དང་དེའི་སྐྱེད་ཀ་དེ་ལེན་ག་ཡོང་བ་རེད་ད། བུན་བདག་སེར་སྣ་ཅན་དེ་ཨ་ཁུ་སྟོན་པའི་སྡོད་ས་ཧ་གོ་བྱས་ནས་ཨ་ཁུ་སྟོན་པའི་ནང་ལ་ཡར་ཡོང་དུས། ཡར་ནང་ལ་འགོ་བཙུགས་ནས་ཡོང་བ་དང་ཨ་ཁུ་སྟོན་པ་ཨ་ནི་མིག་ཆུ་གཏོང་གི་གཏོང་གི་ལ་ཨ་ནི་རྫོགས་རྒྱུ་མེད་པ་ཞིག་བཤད་ཀྱི་ཡོད་རེད་ད། ག་རེ་བཤད་ཀྱི་ཡོད་བསམ་ནས་ཁོས་ཡག་པོ་ཉན་དུས་ཨ་ནི་ནང་དོན་གཙོ་བོ་དེ་འདི་འདྲ་ལབ་ཀྱི་འདུག་ཨ་ཁུ་སྟོན་པ་གིས། ང་ནི་དེ་འདྲའི་བསོད་ནམས་ཆུང་བ་ལ། ད་ང་ག་རེ་ཕུལ་དགོས་རེད་དམ། འོ་དེ་འདྲ་བཤད་ཀྱིན་བསྡད་ཡོད་རེད་ད། ཨ་ནི་བུན་བདག་དེ་ཨ་ཁུ་སྟོན་པའི་མདུན་ལ་ཕྱིན་ནས། ག་རེ་བྱས་སོང་ཀྱེ། ཅེས་ནས་སྐད་ཆ་དྲིས་པ་རེད་ད། དེ་ནས་ཨ་ཁུ་སྟོན་པས་ཨ་ནི་སྦྱིན་བདག་དེ་ལ་ཡ་དེ་འདྲ་ལབ་རེད་ད། འོ་ཙི་སྦྱིན་བདག་ལགས། ད་ཡིན་ན་དཔེ་བསགས་ཚར་སོང་། དཔེ་བསགས་ཚར་སོང་། ད་རེས་ཁྱེད་རང་གི་བཟང་སྟེགས་དེ་ཨ་ནི་ངའི་ནང་ལ་སླེབས་པ་དང་ཉི་མ་གཉིས་གསུམ་སོང་བའི་མཚམས་ལ་ཡ་ཁོ་གྲོངས་སོང་། བྱས་ཙང་དེང་སྐབས་ང་རང་དང་ཨ་ནི་ནང་མི་ཚང་མ་ཞག་49འི་མྱ་ངན་འཁུར་བཞིན་པ་ཡིན། མྱ་ངན་འདི་སངས་པ་དང་ལམ་སང་ཨ་ནི་ཁྱེད་རང་ལ་ཞུ་ག་བཅར་དགོས་བསམ་ནས་བསྡད་ཡོད། སྦྱིན་བདག་ལགས་བྱས་ནས་ཞུས་པ་རེད་ད། སྐབས་དེར་བུན་བདག་ཨ་ནི་སྦྱིན་བདག་སེར་སྣ་ཅན་དེ་ཨ་ཁུ་སྟོན་པའི་སྐད་ཆ་དེ་གོ་བ་དང་ཨ་ནི་ཁོང་ཁྲོ་མེ་ལ་མཆེད་པ་འབར་ནས་ཨ་ནི་ཁ་ནས་དེ་འདྲ་ལབ་རེད་ད། ཝ་ཡ་ཨ་ཁུ་སྟོན་པ། ཁྱོད་རང་སྐད་ཆ་གང་བྱུང་མང་བྱུང་བཤད་མ་ཡོང་ཨ། བཟང་སྟེགས་ནི་ཟངས་བཟོ་བས་ཨ་ནི་དཀའ་ལས་བརྒྱབ་སྟེ་བཟོས་པ་ཞིག་ཡིན་པ་ལས་ཨ་ནི་ཤི་ཡས་དེ་འདྲ་ག་ཡོད་རེད་ཀྱེ། མིན་ནི་མ་རེད། ཁྱོད་ཀྱིས་ང་ལ་མགོ་སྐོར་བཏང་མ་ཡོང་ཨ། གང་ལྟར་ངའི་ཟངས་གཏེར་དེ་ཚུར་འཁྱེར་ཤོག་ཨ། ལམ་སང་འཁྱེར་ཤོག་ཨ། ཅེས་ནི་བཤད་བཤད་བཏང་ད། སྐབས་དེར་ནི་ཨ་ཁུ་སྟོན་པས་གུས་གུས་ཞུམ་ཞུམ་ངང་ནས་དེ་འདྲ་ཞུས་ད་སྦྱིན་བདག་དེ་ལ། འོ་ཙི་སྦྱིན་བདག་ལགས། ཁྱེད་རང་གིས་ཨ་ནི་ཟངས་གཏེར་ལ་ཡ་ཕྲུ་གུ་སྐྱེ་རྒྱུ་ཡོད་པ་དེ་ཁས་ལེན་གནང་གི་འདུག་ཨ། ཨ་ནི་ཤི་རྒྱུ་ཡོད་པ་དེ་ཁས་ལེན་གནང་མ་དགོས་པ་གང་ཡིན་ནམ་བྱས་ནི་དྲིས་པར་ད། ད་དུང་ཨ་ཁུ་སྟོན་པས་ཨ་ནི་ཕྱུག་བདག་དེ་ལ་དེ་འདྲ་ལབ་པར་ད། སྡིག་ལ་སྡིག་ཕྲུག་སྐྱེ་དུས་ལྷག་བསམ་རྣམ་དག་ཞུས་ཡོད། སྡིག་མོ་ཨ་མ་ཤི་ནས་མྱ་ངན་ཁྱེར་ནས་བསྡད་ཡོད། དེ་འདྲ་ཞུས་དུས་ཨ་ནི་བུན་བདག་དེ་ལ་ཡ་བྱ་རྒྱུ་གང་ཡང་མ་རག་པ་བྱས་ཁོ་རང་ལག་པ་སྟོང་པ་ལ་ནི་ལོག་དགོས་བྱུང་བ། རྣམ་པ་ལྷན་རྒྱས་ལ་ཞུ་རྒྱུ་ཡ་ཨ་ནི་གངས་ལྗོངས་མུ་འབྲེལ་སྒྲུང་གཏམ་གྱི་ལེ་ཚན་འདོན་ཐེངས་རྗེས་མར་ཡང་སླར་ཡང་མཇལ་ཡོང་ཞུ་རྒྱུ་དང་། ཨ་ནི་རྣམ་པ་ལྷན་རྒྱས་ཀྱིས་ངེས་པར་དུ་ཨ་ནི་དགའ་རྟགས་ལའིཀ་སྤྲད་རོགས་གནང་ཞུ་རྒྱུ་དང་། བརྒྱུད་སྐུལ་ཤེར་གང་མང་མང་གནང་རོགས་ཞུ་རྒྱུ་ཡིན། ད་ག་ནང་བཞིན་གྱི་ཨ་ནི་ཐོ་འགོད་སབ་སི་ཀ་རེབ་མང་ཙམ་གནང་ཡིན་ན་ཨ་ནི་རང་གཞན་གཉིས་ཆ་ལ་ཕན་ཐོགས་ཞེ་དྲག་ཡོད་རེད། མ་ཟད་ཁྱེད་རང་རྣམ་པས་ཨ་ནི་འདོན་ཐེངས་རྗེས་མ་དེ་ཁ་ཐུག་གཟིགས་ཡ་ལ་ཕན་ཐོགས་ཆེན་པོ་ཡོད་རེད། ད་ག་ནང་བཞིན་འགྲེལ་བརྗོད་ཀོ་མེན་ཊི་མང་ཙམ་གནང་ན་ཨ་ནི་ང་ཚོས་འདོན་ཐེངས་རྗེས་མ་དྲེག་པའི་ཉེས་འགོག་གི་ཕན་ཐོགས་ཆེན་པོ་ཡོང་གི་རེད། ཐུགས་རྗེ་གནང་།